Go ahead. We would like to request if His Highness will be able to guide us in finding the correct reincarnation. བླ་མ་བཟོད་པ་རིན་པོ་ཆེ་ཡང་སྲིད་འཁྲུལ་པ་མེད་པར་རྩད་གཅོད་གནང་ཡ་རྒྱལ་བ་རིན་པོ་ཆེ་འདུག་ཕྱིན་ཅི་འདིའི་ཐོག་ལ་གནང་རོགས་གནང་གསུངས་འདུག་ཆ་ཚང་། འདི་ངས་ཏན་ཏན་ངས་ཡང་སྲིད་ད་ལྟ་ངོས་འཛིན་བྱེད་ཡ་དུས་ལ་བབ་ཡོད་མེད་མོ་ཞིག་བརྒྱབ། His Holiness will first check ད་དུས་ལ་བབ་ཡོད་ན་ to recognize and identify the reincarnation ས་གནས་ or not. རྒྱ་གར་ཨེ་ནི་ If the time is right, where would he be born? ཡང་India བོད། or Nepal or Tibet? ཨེ་ནི་དེ་མིན་གྱི་ད་ཕྱི་རྒྱལ་གྱི་ཡུལ་གྲུ་དེ་འདྲ་ཅིག་ལ་མོ་ཕེབས་ཡོད་མེད་ཨེ་ནི་མོ་དང་ཞིབ་ཚགས་པོ་བཏང་ནས་མོ་རྒྱག་ཡ་རེད། So that will, there will be more. ངས་བྱས་བླ་མ་བཟོད་པ་ཞེ་དྲག་ཡག་པོ་ཡིན། བླ་མ་བཟོད་པ་was a great བྱས་ཙང་ང་ད་ཡང་སྲིད་འཁྲུལ་བྲལ་ཞིག་ཡར་ཕེབས་ནས་ཅིག་གི་བསྟན་པའི་བྱ་བ་མཛད་ཐུབ་ཡ་ཅིག་གི་དེ་ང་ལས་འགན་ཡོད་རེད། So His Holiness feels the responsibility. ད་ཁོ་རང་བཞུགས་པའི་ཁ་ཐུག་ལ་ཡ་ཅིག་གི་བསྟན་པའི་བྱ་བ་སྒྲུབ་ཡ་ཅིག་གི་དགེ་འདུན་གྱི་སྡེ་དེ་འདྲས་ཀྱི་མི་སེམས་ཁུར་ཞེ་པོ་ཞིག་བླང་གི་ཡོད་རེད། དེ་ང་ཚོ་ད་བླ་མ་འཚོ་ཞིང་གཞེས་པའི་སྐབས་ནང་བཞིན་ཅིག་གི་ང་རང་ཚོ་མུ་མཐུད་ནས་ད་རིན་པོ་ཆེ་གི་དགོངས་པ་དེ་དེ་ང་ཚོ་སྒྲུབ་ཡ་ཅིག་གི་དེ་གལ་ཆེན་པོ་རེད། ཨ་ནི་ངས་ཅིག་བོད་ཀྱི་མཐུན་རྐྱེན་སྦྱར་ཡ་རོ། ཅིག་རྒྱབ་སྐྱོར་བྱེད་ཡ་རོ། ག་རེ་བྱེད་ཡ་ཡོད་པ་དེ་དེ་ངས་བླ་མ་བཟོད་པ་གཉིས་ཀྱིས་ཁྲིད་དེ་ཡོད་པ་རང་བསམ་བློ་བཏང་ནས་མུ་མཐུད་ནས་ཨ་ནི་ངས་དེ་རྒྱབ་སྐྱོར་བྱེད་ཀྱི་རེད། ང་ཚོ་ད་བོད་ཡོད་པ་ཚང་མས་ད་རྒྱལ་བ་རིན་པོ་ཆེ་གོ་གང་གནང་པ་དེ་ང་ཚོ་དམ་བཅའ་བརྟན་པོ་ཁས་ལེན་བྱེད་ཐུབ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་ད་ངས་བཀའ་བཏང་ཡ་གང་ཡང་ཡོད་མ་རེད། ཨ་ནི་ཁྱེད་རང་ཚོས་དངོས་ཡོད་གནས་ཚུལ་འདི་དེ་བཞིན་ག་སོ་ཚུལ་གྱི་ཉམས་ཞིབ་ཡག་པོ་བྱས། ཨ་ནི་ཁྱེད་རང་ཚོས་མོས་མཐུན་པའི་ཐོག་ནས་ཅིག་བྱེད་ཕྱོགས་རུ་ཅིག་ཕ་གི་ཁྱེད་རང་ཚོ་བསམ་བློ་བྱུང་སོང་ན་དེ་ང་ཡང་སྐད་ཆ་རེད། ཨ་ནི་ངས་རྒྱབ་སྐྱོར་བྱེད་ཀྱི་རེད། ངས་དམངས་གཙོ་ལ་དགའ་པོ་ཡོད་རེད། His Holiness prefers democracy. ཅིག་རྒྱལ་བ་རིན་པོ་ཆེ་གི་དབང་ཆ་ཟེར་ཡ་དེ་ངས་བཞག་པ་རེད། ག་ད་མི་མང་གི་ཡ་སྤྱི་འཐུས་དང་དེ་ཚོའི་ཐོག་ནས་འགན་འཁྱེར་ཡ་ཅིག་ཨ་ནི་ཁྱེད་རང་ཚོས་ཕ་གི་དངོས་ཡོད་གནས་ཚུལ་དེ་ད་རྒྱུས་ཡོད་ཡོད་རེད་ལ་ཉམས་མྱོང་ཡོད་རེད། ཅིག་དེའི་ཐོག་ནས་བསམ་ཚུལ་རུ་སྔོན་ལ་ཁྱེད་རང་ཚོ་གོ་བསྡུར་ཡག་པོ་བྱས། ཨ་ནི་ང་སྐད་ཆ་དང་ཨ་ནི་ངས་རྒྱབ་སྐྱོར་བྱེད་ཀྱི་རེད། You know བླ་མ་བཟོད་པའི་ཡང་སྲིད་ཡ་རྡོག་རྡོག་ཅིག་བྱུང་སོང་ན་ད་དེ་ངས་ད་ངས་ག་ད་ཁྱེད་རང་ཚོའི་བརྟག་དཔྱད་བྱས། ངས་མོ་བརྒྱབ་ནས་གཏན་ཅིག་འཁེལ་ནས་ད་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཡར་རྒས་ཡོང་དུས་ཙང་ནས་མ་གཞི་ད་ལོ་ཕལ་ཆེར་15་20་ཅིག་བསྡད་ཀྱི་རེད་ང་། ག་ད་རིམ་པས་ང་ཡར་རྒས་ཡོང་དུས་ཙང་ནས་ད་བླ་མ་བཟོད་པ་རིན་པོ་ཆེ་ཅིག་ཡང་སྲིད་ཀྱིས་མཚོན་པའི་ཅིག་གང་ལྟར་ང་ཚོའི་ད་ཅིག་གི་གཞོན་སྐྱེས་ཀྱི་གྲས་རིམ་པས་ཡར་ད་གང་ལྟར་འགན་འཁྱེར་ཡ་ཆགས་དགོས། བླ་མ་བཟོད་པ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཕ་གི་བློས་འཁེལ་ད་ཆོས་གྲོགས་རེད། ཧུར་ཐག་ཧུར་ཐག་བྱས་སོང་། ཅིག་བྱས་ཙང་ཀ་ངའི་ཚེ་མཇུག་དེ་ཡང་ཡང་སྲིད་ཆུང་ཆུང་ཅིག་ཨེ་ནི་གཞུག་གུ་མུ་མཐུད་ནས་ད་བསྟན་པའི་བྱ་བ་བྱེད་ཐུབ་མཁན་ཞིག་ཡོང་ཡག་གི་ངས་སྨོན་ལམ་རྒྱག་གི་ཡོད། རེ་བ་ཡོད། ང་ད་དེ་འདྲས་ཀྱི་ཅིག་ཚད་མ་རུ་ཡོང་སྟངས་དེ་ཚོ་དེ་བལྟས་པ་ཡིན་ན་ང་ཕལ་ཆེར་ལོ་100་ལྷག་བསྡད་ཡ་ཅིག So from the different indications, it's བྱས་ཙང་ཀ་བླ་མ་བཟོད་པའི་ཡང་སྲིད་རྡོག་རྡོག་ཅིག་ཆགས་ཀྱི་རེད་བསམ་གི། སྙིང་རྗེ། ཡ་བྱས་ན་ད་ག་ཡིན། བཀྲ་ཤིས་བདེ་ལེགས།